ད་དེ་རིང་ཀོ་ལི་གལ་གི་MLA རྡ་རམ་ས་ལ་རྒྱ་ཤོད་ལ་ཡོད་ར། འོ་དེ་ལ་ང་ཚོ་མ་ཎི་ལྷ་ཁང་དབུ་འབྱེད་གནང་གི་འདུག་འོ་དེ་ལས་དེ་ཡོད་ར། མ་ཎི་ལྷ་ཁང་རྩ་ཆེན་པོ་ཞིག་རེད་ཤག་ཨ་ནི་ང་རང་ཚོ་གཞིས་ཆགས་མི་ཕལ་ཆེར་མང་ཆེ་མཁྱེན་གྱི་ཡོད་རེད། ད་ལྟ་མ་ཎི་ལྷ་ཁང་དེ་མ་ཎི་གསུང་ཆོས་ལབ་ད། ཨ་ནི་མ་ཎི་དེ་སྔོན་མ་གསུང་ཆོས་ཞེས་ར། སྔོན་མ་ད་གཞིས་ཆགས་བཙུགས་ས་སྐབས་སུ་ཨ་ནི་དེ་མ་ཎི་དེ་དེ་ལ་གསུང་ཆོས་ཡོད་ཀྱི་དེ་རྒན་གོག་མང་པོ་ཅིག་དེ་མ་ཎི་གསུང་ཆོས་ཡོད་ཀྱི་དེ་གོ་ཞེས་ར། མཚན་ཅན་མ་ཎི་གི་གསུང་ཆོས་ཡོད་ཀྱི་དེ་ར། རྒན་གོག་མང་པོ་ཅིག་གོ་ཤག་ཨ་ནི་ད་དེ་རིང་མ་ཎི་འདི་ཨ་ནི་ད་ལྟ་མ་ཎི་རང་ད་རྙིང་པ་རང་ཆགས་རེད། སྔོན་མ་དེ་རང་ཆགས་རེད། དེ་ང་ཚོས་བཟོ་བཅོས་བརྒྱབ་མེད་རེད། མ་ཎི་ལྷ་ཁང་དེ་གསར་པ་རྒྱག་གནང་དོ། འདུག་བྱས་དེ་རིང་དབུ་འབྱེད་རེད་ཤག་འདི་སླེབས་དེ་ཡོད། བཀྲ་ཤིས་བདེ་ལེགས། དཔལ་འབྱོར་ཆེ་ཤོས། ཆོས་རྡོ་རྗེ་ཡིན། ཐུགས་རྗེ་གནང་། ཐུབ་པ་ཤོག། གུ་ཡངས་པོ་ཞུ། ཡ་ཡ་ལགས། ཕ་ནས། ཡ་ཡ། ཚོགས་ཆེན་ལ་ཕ་ནས་ཕེབས་ནས་བལྟས་སྐབས་སྐད་འབོད་དེ་མ་ཡོང་རེད། ཨ་ནི་དེ་ནས་ཡར་བལྟས། དེ་ཕ་ནས་ཚུར་བལྟས། ཕ་ནས། དེ་ཚུར་སྐོར་ར། ག་བ་ཡིན་པ། དེ་ཕ་ད་རྒྱ་ལོ། དེ་རྒྱ་ས་རེད། དེ་ཚོ་དེ་རེད། ད་ནི་རི་པིན་གཅིག་གྱུར་རེད། ཨོ་རེད་ཆོག་ཡ་ཕིང་ལ། ང་ཁོ་རང་མ་རེད། འདི་ད་ཁྱིམ་ཚང་ཕ་ཆོས་འདི་དམག་ཡོད་ཟེར། དམག་ཡོད་ཟེར། དེ་ནས། ཨོ་ཡ། ཨོ་ཡ། ཀོ་ཀོ་ཞུ་འདུག་འདི། བྱ་བ་ཞུ་ས། ཨོ་དེ་དམག་ཡོད་ཟེར། ཨོ་ཡ། ཨོ་ཡ། ཕ་ཆོས་དེ་ལ་ཕ་ཆོས་དེ། ཨོ་ཡ། དེ་ས་ཕ་ཆོས་དེ། ཕ་ཆོས། སེའུ་དང་ཁོ་ཡང་པོ། ཁོ་ཡང་པོ་དང་། རོ་དེ་མི་མང་ཚང་མ་ཡ། ད་ད་ལྟ་ཏོ་ཚང་མ་དེ་བྱས་ནས་གྲོང་ཁྲོ་ཇེ་ཏོ་མཛད་གསན་རོགས་གནང་། ཚང་མ་ཡ་ཐོག་མ་ངས་ དོ་དགོང་དེ་མ་ཎི་ལྷ་ཁང་དབུ་འབྱེད་མཛད་སྒོར་ཕེབས་པའི་མི་མང་ཚང་མ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བཅས་ཞུ་གི་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་རྒྱག་ཡ། ཨ་ནི་ངས་འདི་ནས་ད་ལྟ་མར་མཛད་རིམ་དེ་ག་ནས་མར་སྙན་སྒྲོན་ཞུ་གི་ཡིན། རྣམ་པ་ཚོས་ཡག་པོ་གསན་རོགས་གནང་། ཕྱི་ལོ་2021ཟླ་བ་4པའི་ཚེས་29རེས་གཟའ་ཟླ་བའི་ཟླ་བ་གྲོང་སྡེ་ཨེམ་གྱི་མ་ཎི་ལྷ་ཁང་ཉམས་གསོ་ལེགས་གྲུབ་ཀྱི་རབ་གནས་དང་དབུ་འབྱེད་ཀྱི་མཛད་རིམ་འགོད་འབུལ་ཞུ་བ་གཤམ་གསལ། ཐོག་མ་དེ་སྔ་དྲོ་ཆུ་ཚོད་9ཐོག་གྲོང་སྡེའི་མི་མང་སྤྱི་ཁང་དུ་ཚང་འཛོམས་གནང་རྒྱུ། ཆུ་ཚོད་10ཐོག་སྐུ་མགྲོན་གཙོ་བོ་གཟིགས་པོ་དགེ་སློང་བློ་བཟང་ཆོས་འཕེལ་ལགས་མཆོག་བཞུགས་གྲལ་འཁོད་ཙམ་གསོལ་ཇ་དང་འབྲས་སིལ་འདེགས་འབུལ་ཞུ་རྒྱུ། གསུམ་པ། མགྲོན་གྱི་གཙོ་བོ་དགེ་སློང་བློ་བཟང་ཆོས་འཕེལ་ལགས་ནས་རབ་གནས་དང་སྒོ་འབྱེད་གནང་རྒྱུ། བཞི་པ་ཡང་དགེ་སློང་བློ་བཟང་ཆོས་འཕེལ་ལགས་ནས་མ་ཎིའི་ལུང་གནང་རྒྱུ། ལྔ་པ་ཡང་སྐུ་མགྲོན་གཙོ་བོ་གཟིགས་པོ་དགེ་སློང་བློ་བཟང་ཆོས་འཕེལ་ལགས་ནས་དམིགས་བསལ་སྐུ་མགྲོན་སྦྱིན་བདག་རྡོ་རྗེ་བསྟན་བཤད་ལ་ལེགས་གསོལ་འབུལ་རྒྱུ། དྲུག་པ་དེ་བརྒྱ་དཔོན་ལགས་ནས་སྦྱིན་བདག་རྡོ་རྗེ་ལགས་ལ་སྲིད་སྐྱོང་ལྷན་གྱི་འདྲ་པར་འབུལ་རྒྱུ་དང་རིམ་བཞིན་མི་མང་ནས་མཇལ་དར་སྒྲོན་རྒྱུ་ཡིན། བདུན་པ་དེ་མགྲོན་གྱི་གཙོ་བོ་རྒན་བློ་བཟང་ཆོས་འཕེལ་ལགས་ནས་ལགས་སུ་ཞལ་ལག་འབུལ་མཚམས་ཕེབས་སྐྱེལ་ཞུ་རྒྱུ། བརྒྱད་པ་ཡང་སྐུ་མགྲོན་དམིགས་བསལ་སྐུ་མགྲོན་སྦྱིན་བདག་རྡོ་རྗེ་ལགས་ནས་གསུང་བཤད་གནང་རྒྱུ། དགུ་པ་རྩིས་པ་ཚེ་རིང་དོན་གྲུབ་ལགས་ནས་རྩིས་ཁྲ་མདོར་བསྡུས་སྙན་སྒྲོན་ཞུ་རྒྱུ། 10པ་དེ་སྦྱིན་བདག་རྡོ་རྗེ་ལགས་ནས་མ་ཎི་ལྷ་ཁང་ཉམས་གསོའི་ཚོགས་མི་རྣམས་ལ་མཇལ་དར་སྒྲོན་རྒྱུ་དང་། བརྒྱ་དཔོན་ལགས་ནས་མི་མང་གི་སྐུ་ཚབ་ཚུལ་དུ་ཁོང་རྣམ་པར་མཇལ་དར་འབུལ་རྒྱུ། 11ཟླ་བ་དོན་གྲུབ་ནས་ཐུགས་རྗེ་ཆེ་ཞུ་རྒྱུ། སེང་གེ་ལ་ལོག་བྱས་སོང་། ལོག་པར། ལོག་པར། གཉེན་པོ་བསྟེན་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས། རེད། བུམ་པ་ན་ཡོད་ན་འདི་རེད། ཚང་མས་ཅིག་ཐུབ་པའི་རྒྱུ་བྱིན་གྱིས་བརླབས་ཤིག། དགེ་སློང་ལ་ཚིག་སྒྲོལ་མ། དགེ་སློང་ལ་ཅི་རེད། དགེ་སློང་ལ་ཅི་རེད། རི་རི་ཞུ་དམ་བཞག་དོན་ཅི་མ་བྱུང་། ལ་བྱིན་ལྡན་ལ་སོ་བྱིན་ལྡན། ཡ་ཧོང་མོ་ལ་བྱིན་ལྡན། ཨ་མ། ཐུགས་རྗེ་གནང་། དགེ་འདུན་ལྷུན་གྲུབ་ལགས། ཐུགས་རྗེ་གནང་། ད་ལྟ་མ་ཎི་ལྷ་ཁང་གསར་བཞེངས་གྲུབ་ནས། སྦྱིན་བདག་གཉིས་ལ་ཡ་གྲོང་སྡེ་མི་མང་ནས་ཐུགས་རྗེ་ཆེ་ཞེས་བྱས་ནས་ཐུགས་རྗེ་ལེགས་འབུལ་འདི་འདྲ་ཞིག་ཕུལ་ཡས་ཡིན། རྒྱ་དགོན་ལགས་བྱས་བྱས་ཐོག་མར་དེ་ལ་ཡ་རྒྱ་དགོན་ལགས་སྟོན་པའི་སྐུ་ཞིག་དེ་འདྲ་བྱས་བྱས་ནས་སྦྱིན་བདག་ལ་ཡ་ཕུལ་ཡས་ཡིན། ཨ་ནི་རྒྱ་དགོན་ལགས་འདི་བསྣམས་བྱས་བྱས་ནས་སྐུ་མགྲོན་གཙོ་བོ་དགེ་སློང་ལགས་ལ་ཕུལ། ཨ་ནི་དགེ་སློང་ལགས་ཀྱིས་ཕར་སྦྱིན་བདག་གཉིས་ལ་ཡ་དེ་འདྲ་གནང་རོགས་བྱས་ཞུ་གི་ཡིན། རྒྱ་དགོན་ལགས་ཡ་ཕེབས་རོགས་གནང་། བཞག་མ་དགོས་བྱས། ག་ལེ་ག་ལེ་ད་ཡག་པོ་བྱས་ནས་ད་ལོ་ང་ཚོ་པར་ཡག་པོ་འདི་ཀ་བཞག་མ་དགོས་དེ་དེ། དེ་འདྲའི་བྱས་ན་རྡོ་རྗེ་ལགས་ལ་སྤྲོད་ཕར་ལེན་བྱ། ཕྱག་བརྡབ་རོགས་གནང་། ཚུར་གཟིགས་དང་། ཡང་མ་གཅིག་ཚུར། ཚུར་གཟིགས་དང་། ཡང་མ་གཅིག་ཚུར། དགེ་སློང་ལགས། དེ་དགེ་སློང་ལགས། ད་གཉིས་པ་དེ་རྒྱ་དགོན་ལགས་ཀྱིས་ད་ལྟ་སྦྱིན་བདག་གཉིས་ལ་ཡ་སྦྱིན་བདག་ཁ་སང་སྲིད་སྐྱོང་དེ་ཕེབས་ཡོད་གང་ས་ལ་ང་རང་ཚོ་གྲོང་སྡེ་ཕེབས་ཡོད་ག་ལ་ཡ་མ་ཎི་ལྷ་ཁང་ནང་ལ་ཡ་སྲིད་སྐྱོང་དང་སྦྱིན་བདག་རྡོ་རྗེ་ལགས་གཉིས་དེ་འདྲ་བྱས་སྐུ་པར་སྒྲོན་པ་བྱས་ཡོད། དེ་ད་ང་ཚོ་གྲོང་སྡེ་གི་དྲན་རྟེན་ཆེད་དུ་ཡི་གེ་འདིའི་སྒང་དེ་ཡི་གེ་ག་རེ་བྲིས་ཡོད་རེད་ཟེར་ན། རྡོ་རྗེ་གི་ཁྱིམ་ཚང་ལ་ཡ་གྲོང་སྡེའི་མི་མང་ནས་ཐུགས་རྗེ་ཆེ་ཞེས་བྱས་ཡི་གེ་འདི་བྲིས་ཤག་ཡིན་ཅེས་དེ་དེ་འདྲ་བྱས་བྱས་རྒྱ་དགོན་ལགས་བརྒྱུད་བྱས་དེ་ཡ་སྦྱིན་བདག་ལ་ཕུལ་རོགས་བྱས་ཞུ་གི་ཡིན། དཀྱིལ་དཀྱིལ་དཀྱིལ་ཚུལ་ཞིག་དཀྱིལ་ཚུལ་ཞིག་དང་། དེ་ནས་ཡར་བཞག་པར་ཚུགས། པར་ཡག་ཚུགས་བསྟན་དང་དེ་ཚོ་ཡར་བཞག་ནས་ཡིན་ད། ཁྱོད་རྡོ་རྗེ་ཁྱེད་ཚོ་གཉིས་ཚུར་བསྟན། ཚུར་ཨ་མ་ལགས་ཡར་ཕེབས་དང་། ཆ་ལ་སྐུ་པར་ཡར་སྐུ་པར་ཤེས་དེ་ཁ་བཏགས་དེ། འདྲ་བྱས་ནས་ཡིན་ད། རྐང་ཚུགས་ཡ། ཀོ་ཆ། དེ་ནས་དེ་ནས་དེ་ཚུར་ལ། དེ་དང་། ཁོང་ཚོ་ཕྱག་ཤུགས་ཆེ། ལོ་སོ་ལོ་ལོ་ཤིན་ཅི་འདྲ་སྟོ། ཨ་ད་ཡག་པོ་འདུག་ཤེས་མ། གུ་ཡངས་པོ་ཡག་པོ་ཆགས་འདུག་ད་གུ་ཡངས་པོ་ཆགས་ཤིག་གུ་ཡངས་པོ་ཆགས་ལེ། ད་པཱ་ལགས་འདི་ཨ་ནི་ད་ལྟ་ད་འདུག་སེ་ད་ལྟ་འདི་མ་ཎི་གསུང་ཆོས་ཀྱི་སྐོར་ལ་ཅིག་འགྲེལ་བཤད་ཆུང་ཆུང་ཞིག་བྱ་ཤེས་དང་། མ་ཎི་དུང་ཕྱུར་དེ་སྐོར་ལ་ད་ངས་ག་ད་མདོར་བསྡུས་ནས་ཞུ་བ་ཡིན་ན་དང་པོ་དེ་ལ་ཡ། དོན་དོན་22ནང་ལ་མ་ཎི་དེ་དུང་ཕྱུར་དེ་ཐོག་མ་ང་ཚོ་དེ་གྲོང་སྡེ་ཨེམ་ལ་མ་གཏོགས་ཡོད་མ་རེད། ད་ལྟ་བཙུགས་མཁན་དེ་ད་ལྟ་དགེ་སློང་ཁོང་ད་ལྟ་དེར་ཕེབས་སོང་ཁོང་རེད། མ་ཎི་དེ་ལུགས་དེ། དེ་ཕྱིས་རྗེས་ལ་དེ་ནས་ཟླ་བ་གཉིས་གཉིས་ལ་དེ་ནས་མ་ཎི་གསུང་འབྱོན་གྱི་འདུག་གསུང་འབྱོན་གྱི་འདུག་ཟེར་ནས་ངའི་ཨ་མཆོག་གོ་སོང་། དེ་ཉི་མ་ཞིག་ངས་མགོན་ཁང་ལ་ཇ་ཆང་ཅིག་ཕུལ་ག་འགྲོ། དེ་ནས་ཡ་ག་མགོན་ཁང་དཀོན་གཉེར་ལ་བཀའ་འདྲི་ཞིག་ཞུས་དེ་ནས་མ་ཎི་གསུང་འབྱོན་གྱི་འདུག་ཟེར་རེད་བས་ལ། དེ་ནས་འོ་གསུང་འབྱོན་གྱི་འདུག་ཁྱེད་རང་ཚོ་མ་ག་ཧ་ལས་དང་པོའི་པཱ་ལགས་ལྷག་པ་ཡོན་ཏན་འདི་འོ་སྤོ་ལགས་བྲིས་དང་ངས་སྤོ་ལག་པ་ནས་སེམས་ནས་ཕར་དེ་ཉན་རུ་ཅིག་ཡིན་ཟེར། དེ་ད་ག་རང་རེད། དེ་རྗེས་ལ་དེ་ནས་ང་ཚོ་ཚེས་པ་15ལ་དེ་ནས་ག་ཚོད་ཞལ་འདེབས་བཙུགས་དུས་སྐབས་ལ། ད་ང་ཚོ་དེ་དུས་མི་ལྷག་པོ་རེད། མི་ལྔ་ལྔ་32མི་ཆ་ཚང་ཡོད་རེད། དེ་ནས་དེ་ཞལ་འདོན་བྱས། ཞལ་འདོན་བྱས་བསྡད་པའི་སྐབས་སུ་ད་ཕྱི་ལོགས་ནས་ཡ་ག་སྟོད་ནས་སྨད་ནས་ཚང་མ་དེ་ནས་མཆོད་མེ་ཞལ་འདོན་རྒྱག་མཁན་དང་ཞལ་འདོན་རྒྱག་མཁན་དེ་ནས་ཡོང་གི། ཕལ་ཆེར་མི་35་36རེ་སླེབས་བསྡད་ཤག་ཕྱི་ལོགས་ལ། ཁོང་ཚོ་ལ་ཇ་བླུགས་མི་བཞག་ཡོད་རེད། དེ་ནས་ད་ལྟ་གྲོང་སྡེ་སྐད་ཀྱི་ཨ་བུ་ཚེ་རིང་དོན་གྲུབ་ཀྱིས་ཝེ་རྡ་རམ་ས་ལ་གྲོང་སྡེ་བསོད་ནམས་ཆེ་ལ་མ་ཎི་གསུང་བྱུང་གི་འདུག་ཉན་ག་ཤོག་དེ་ནས་ང་ཚོ་མར་ཉན་ག་ཡོང་དུས་ག་ལ་བ་དེ་མི་གང་ག་རྩིག་པ་ལ་བཞག་བསྡད་འདུག་དེ་ནས་ད་ཁོ་དང་པོ་ནས་ཧང་ཧང་བྱས། དེ་ནས་གསུང་ཅིག་བྱས་དུས་ག་ལ་གསུང་སྙན་པ་ལ་མ་ཎི་ཚིག་དག་པོ་ཁོ་རང་དཔེ་མི་སྲིད་གི་དེ་ནས་གསུང་གི་འདུག་ད་ང་ཚོ་དེ་ཕལ་ཆེར་མི་32བྱས་ཕྱི་ལོགས་མི་35་36ཡོད་ས་རེད། ཨོ་དེ་དུས་ག་ལ་ག་ད་མི་70མ་ཟིན་ཅིག་དེ་ཨ་མཆོག་ལ་གོ་ཡོད་རེད། ད་དེ་ངའི་སྙིང་གི་དཀྱིལ་ལ་བཞག་ནས་ད་གསུང་ཐུབ་པ་དེ་ང་རང་གི་མི་ཚེའི་ནང་ནས་དང་པོ་རེད། དེ་ངའི་སྙིང་ལ་བཅངས། ད་དེ་ངའི་ཕ་ཨ་རི་ལ་འགྲོ་བ་ལ་མ་རེད། ངས་ཡར་ཡོང་ཕྱག་གསུམ་བཙལ། དེ་ནས་སྨོན་ལམ་ཅིག་བརྒྱབ། ད་དེ་ ཁྱེད་རང་རྗེས་མ་ག་དང་ཉམས་གསོ་བྱས་ཏེ་བྱུང་ན་ང་ལ་དེ་སྐོར་ལ་འདི་འདྲ་དཀའ་བ་ཡོད་ན་ང་དེ་ང་ཞབས་ཕྱི་ཞུ་ཡས་ཅིག་ཡོང་བ་ཤོག་ཟེར་ནས་ངས་སྨོན་ལམ་རྒྱག་ཡིན། ད་སྨོན་ལམ་རྒྱག་པ་ནང་བཞིན་ཏག་ཏག་ང་སྨོན་ལམ་དེ་འགྲུབ་སོང་། ད་འདི་དཔེ་མི་སྲིད། ད་ཡིན་ན་ལས་ཀ་བྱེད་མཁན་བྱ་བ་པོ་ལས་ཀ་བྱེད་མཁན་དེ་ཚོ་བལྟས་ཚེ་རྒྱ་གར་དེ་སྡུག་དྲགས་ནས་དེ་ནས་བས་སྐོར་ལས་ཀ་བྱེད་ཁོ་ཚོ་ཚོགས་མི་ལྔ་བསྐོས་བཞག་རེད། ཁོ་ཚོ་ལ་དཀའ་ངལ་ཞེ་པོ་སྤྲད་བཞག་དེ་ནས་ང་ཡོང་ནས་དེ་དཀའ་ངལ་དེ་ངའི་མིག་གིས་མཐོང་། འོ་དེ་བྱས་དུས་ག་ལ་དེ་ནས་མ་ནི་དེ་དེ་འདྲས་ཟེར་ནས་ཁུངས་ལུང་བྱས་ཤིག་ནོ་ཞུས་པ་ཡིན་ན་གནས་ལུགས་རྒྱུ་མཚན་དེ་འདྲས་རེད། མ་ཎི་གསུང་ཆོས་རེད། དངོས་གནས་དྲང་གནས་མི་གཅིག་མ་རེད། མི་75་76་ཅིག་ཨམ་ཅོག་ལ་གོ་ཡོད་རེད། ད་དེ་ངའི་སྙིང་ལ་བཅངས་ནས་དེ་ནས་ངས་ལག་ལེན་དང་དུ་བསྟར་ཡས་དེ་འོ་དེ་ཡིན། འོ་དེ་ཐུགས་རྗེ་ཆེ་གནང་། མ་ཎི་ལྷ་ཁང་ལྷ་ཁང་གཅིག་པུ་ཞིག་བསྐྱར་གསོ་གནང་རོགས། དེ་ནང་ལོགས་མ་ཎི་དེ་ནང་ལོགས་མ་ཎི་དེ་ད་ལྟ་རང་འཇགས་རོ། མ་འདི་རང་འཇགས་རེད། རང་འཇགས་རོ། འདི་ལ་ག་རེ་ཡོད་ཤག་རེད། ད་ལྟ་ཟངས་ཡོད་ཤག་རེད། ད་སྔོན་མ་གི་ཁོང་ཚོ་དེ་དུས་ལྕགས་ཤོག་ཡོད་རེད། ལྕགས་ཤོག་དེ་ལ་པན་ཙི་དེ་ལྕགས་ཤོག་ལ་བྲིས་ཡོད་རེད། སྔོན་མ་གི་ཞིག་དེ་འོ་ལྕགས་ཤོག་ད་དེ་ལྕགས་ཤོག་དེ་རང་འཇགས་བཞག་དེ་ལ་པང་ལེབ་སྦྱར། མཐའ་ཤི་རི་པང་ལེབ་སྦྱར། དེ་ནས་པང་ལེབ་སྦྱར་ནས་ལྐོག་ཟ་བརྒྱབ། སྣུམ་རི་ལི་བཟོས་ནས་དེ་ནས་ད་ལྟ་དེ་ཟངས་དེ་ཡོད། ཟངས་དེ་ཡོད། དེ་ནས་ད་ལྟ་དེ་འདུག་དེ་ནས་ཁོང་ཚོ་གི་སྔོན་མ་མ་ཎི་ག་ཚ་དེ་ག་ཚ་དེ་གྲོང་སྡེ་ནང་ལ་བཟོས་ནས་མ་ཎི་ཉམས་གསོ་བྱེད་ཀྱི་ཡིན་ན་དེ་ནས་ག་ཚ་ང་ཚོ་གི་ལོས་ང་ཚོ་དགའ་གུས་དུ་མ་ཎི་དེ་མ་ཎི་དེ་མཉམ་དུ་མ་ཎི་ལ་ཟངས་དེ་གཡོག་རོགས་བྱེད། རག་བྱུང་ན་རག་གཡོག་རོགས་བྱེད་ཟེར། དེ་རག་ནས་འཇུག་སྒོ་ཚ་པོ་ཡོད་རེད། ངས་ཟངས་གཡོག་འོ་ཟེར་ངས་ཁས་ལེན་ཡོད། དེ་ངས་ཟངས་ད་ལྟ་དེ་མ་ཎི་དུང་སྐྱོང་ལ་ཟངས་དེ་གཡོག་ཡོད། དེ་ནས་ལྷ་བྲིས་སྐད་བཏང་འདུག་ཟེར་འདྲ་པ་ཆ་ཚང་རི་མོ་ཆ་ཚང་བྲིས། དེ་ད་མ་ག་དེ་བ་རན་དེ་ལ་ཀ་གཉིས་བཙུགས་ཡོད་རེད། ཀ་དེ་ད་ང་ཚོ་པན་སྡོང་ཟེར་རེད་བ། པན་སྡོང་དེ་ལ་དེ་ནས་ད་བསམ་བློ་བཏང་ནས་ད་སངས་རྒྱས་སྟོང་སྐུ་བཅས་པཎ་གྲུབ་17་ལུས། དེ་ནས་དེའི་རྒྱབ་ཏུ་དེ་ལ་བ་རན་དེ་ལ་བལྟས་ཚེ་མཚན་ཉིད་དེ་ཚང་མ་དུ་དགོས་འདུག་བསམ་ནས་དེ་ངས་དེ་ད་ཕྱི་ལོགས་བ་རན་དེ་ལ་ཚ་གི་ལ་རི་མོ་བྲིས་ཡས་དེ་འོ་དེ་རྒྱུ་མཚན་དེ་ཡིན། དེ་ག་ད་དོན་འགྲུབ་པ་བཀྲ་ཤིས་པ་ཞིག་བྱུང་སོང་། ད་ང་རང་འདོད་པ་ཁེངས་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་ཧང་སང་ཡག་པོ་བྱས་ཤག་པ། ལགས་སོ། ད་པཱ་ལགས་ག་དུས་ཕེབས་པ། ཏ་རིག་15་འགྲོ་ཡིན། 15་ལ། ལགས་ལགས། ཏ་རིག་15་འགྲོ་ཡིན། ལགས་ལགས། གསུང་བཤད་གནང་རྒྱུ་ཡིན། མི་མང་ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། སྐལ་བ་བཟང་པོ། དངོས་གནས་སོ་སོའི་བསམ་པ་དེ་འགྲུབ་པ། དེ་དུས་ང་རང་གི་འདོད་པ་ཡིད་ཚིམ་པ་ཞིག་བྱུང་སོང་། དེ་ནས་ཡིན་ན་ད་ལྟ་དེ་འགྲོ་གོང་ལ་ངས་སྨོན་ལམ་ག་རེ་ཡོད་ན། སྔོན་མ་མགོན་ཁང་དཀོན་གཉེར་ཡོད་རེད། དཀོན་གཉེར་ཁོང་པ་བ་གི་དེ་ནས་མ་ཎི་བསྐོར་དེ་ང་མགོན་ཁང་ལ་དེ་རྒྱ་ཆེར་ཞུ་བ་དེ་ནས་དེ་ངས་དཀོན་གཉེར་ཁོང་པ་ལ་སྐད་ཆ་དྲིས། མ་ཎི་གསུང་བྱོན་གྱི་འདུག་ཨེ་ཟེར། དཀོན་གཉེར་ལ་ག་ཚོད་གསན་མྱོང་ང་ལ་ཟེར། ཝ། ལྷ་རིན་པོ་ཆེ་མ་ཎི་གསུང་བྱོན་པ་ལ་དེ་ནི་ག་ཡིན་དེ་མ་རེད། ངས་ཁྱེད་རང་ཚོ་མ་ག་ད་ལྟ་ཁང་ལས་དང་པོ་པཱ་ལགས་དེ་ལ་ངས་ལག་པ་ནས་ཟིན། པཱ་ལགས་དེ་ལ་ཡང་ངས་ཉེ་རུ་ཅིག་ག་ཚོད་མ་ཎི་འོ་དེ་དེ། དེ་ངས་འོ་དེ་འདྲའི་ཨ་འདྲ་ཐོན་ཡོང་། ད་ཉི་མ་ཅིག་ང་ཚོ་ཚེས་པ་10་དང་15་ཡིན་དུས་ཕན་ཆད་ང་བཤད་དྲན་པ་ཡག་པོ་གསོ་མི་འདུག་ཕན་ཆད་ཚེས་པ་15་མི་འདུག་ང་ཚོ་དེ་ཞལ་འདོན་ད་དེ་དུས་ལྔ་ལྔ་32་མི་ཚང་མ་འཛོམས་བསྡད་ཡོད་རེད། དེ་ནས་ཕྱི་ལོགས་ནས་ཡར་ཡར་མར་ཞལ་འདོན་རྒྱག་མཁན་དེ་འདུག་མི་35་36་སླེབས་བསྡད་ཤག་ད་ང་ཚོ་ཞལ་ལུག་གི་བཞག་ཡོད་རེད་བ། དེ་བྱ་དུས་ག་ལ་དེ་ནི་གྲོང་སྡེ་སྐད་ཡིག་ཨ་བོ་ཚེ་རིང་དེ་འདྲ་ཝེ། ད་རང་ཚོ་མི་མང་དེ་ཚོ་བསོད་ནམས་ཆེ་ལ་མ་ཎི་གསུང་བྱེད་དགོས་འདུག་མ་གསུང་ཡིན་དགོས་ག་ཚོད་ཤོག་ཟེར། དེ་ང་ཚོ་འདྲ་ང་དེ་རྒྱ་ལྕགས་ས་མ་ཡོང་ནས་མ་ཎི་ལྷ་ནང་ལ་མ་ཎི་ལྷ་ནང་ལ་གསུང་བཞིན་དུ་མི་འདུག་མི་གང་ག་དེ་རྩིག་པ་དང་ལས་བ་ཉལ་བསྡད་ཡ། དེ་ཉལ་འདུག་ཟེར་བ་ཉལ་བསྡད་ནས། དེ་ནས་མ་ཎི་གསུང་དངོས་གནས་དྲང་གནས་སྐད་གདངས་རིང་པོ། མ་ཎི་ཚིག་དག་པོ་དེ་ང་རང་གི་ཨམ་ཅོག་ཐོས་མྱོང་། ད་དེ་མི་ཡིན་པའི་སྐད་ཆ་གོ་ནི་མ་རེད་ད། དེ་དེ་འདྲའི་ཅིག་ད་ལྟ་དམ་པ་ཕ་ལགས་པ་ཡོན་ཏན་དེ་ངའི་འཁྲིས་ལ་སླེབས་སོང་། རྡོ་རྗེ་ངས་སྔོན་མ་ནས་དགོངས་པ་ཀུན་ཉན་ངའི་ལག་པ་ཟེར་ནས་མ་ཎི་ཉན་ག་ཤོག་ཟེར། ངས་ག་ཚོད་ཟླ་བ་གཅིག་སྔོན་ལ་ག་ཚོད་མ་ཎི་གསུང་ག་ཚོད་ཐོས་མྱོང་། ངའི་མི་ཚེ་འདི་ལ་ད་ལྟ་མ་ཎི་གསུང་ཐོས་པ་དེ་ངས་ད་ལྟ་མ་གཏོགས་ཐོས་མ་མྱོང་། ད་ད་ལྟའི་མ་ཎི་དེ་འདྲ་གསུང་ཟེར། འོ་དེ་དེ་ངས་ཕར་འགྲོ་དུས་ག་ལ་ད་ང་དེ་དུས་སྤུ་གུ་མང་པོ་བྱས། དཔལ་འབྱོར་གནས་སྟངས་ཧ་ལས་པ་སྐྱོ་པོ་ཡོད་རེད་ད། སྐྱོ་དུས་ག་ལ་ད་ངས་སྨོན་ལམ་དེ་རྒྱག་ཡིན་ད། དེ་ཕྱག་གསུམ་བཙལ། ཕྱག་དབང་ཅིག་ཞུས། ད་ངས་ཁྱེད་རང་གི་ཞབས་ཕྱི་ཅིག་ཞུ་ཡས་ཡོད། དེ་ནི་ང་ལ་ཅིག་ག་ས་དེ་གི་བྱིན་རླབས་ཅིག་གནང་རོགས་གནང་ཟེར། ད་ང་རང་སྨོན་ལམ་རྒྱག་མ་ཤེས་པ་ཡིན་ན་ད་སོ་སོ་སྨོན་ལམ་དེ་འདུག་སེ་རྒྱབ། དེ་སྨོན་ལམ་རྒྱབ་པ་ནང་བཞིན་དེ་ང་ད་ལྟ་དེ་སྨོན་ལམ་དེ་ང་འགྲུབ་སོང་། གཉིས་ལ་ནི་དེ་ནས་རྒྱ་ཤོག་གི་དད་པ། ངས་རྒྱ་ཤོག་ནང་ལ་ང་ཚོ་སྟོད་པའི་སྐད་ལ་ལབ་པ་ནི་ང་ལ་ གདོང་དེའི་ནང་ལ་དངོས་གནས་འཛིན་པ་ཟེར་མཁན་དེ་སུ་ཞིག་ལ་མེད་ང་། ཨོ། བཤད་དུས་སྒང་ལ་བཤད་ཚར་ར་རེད། བཏང་དུས་སྒང་ལ་གཅིག་པ་གཅིག་རྐྱང་། ང་ལ་འཛིན་པ་ཟེར་མཁན་དེ་ཁྱོན་ནས་མེད། མི་མང་ཚང་མ་ཡག་པོ་ཡོད། དཔེ་མི་སྲིད་ཡག་པོ་ཡོད། ཡིན་ན་དེ་ཁོ་རང་ང་རང་ཚོ་བསམ་བློ་འཁོར་ཡ་དེ་དེ་ག་ལ་དེ་དད་པ་དམ་ཚིག་གི་ད་ལྟ་འདུག་ཟེར་གྱི་བསམ་དོན་དཔེ་འགྲུབ་སོང་། ང་རང་དཔེ་དགའ་སོང་། དངོས་གནས་དྲང་གནས། ད་ང་ད་ལྟ་སོ་སྐྱོ་དགོས་ཡ་ལ་ག་རེ་ཟེར་ན། དེ་མ་ཎི་ལག་འཁོར་དེ་ད་ལྟ་ད་འགྲུབ་མ་སོང་། ད་དེ་རིང་ཡོང་གི་ཡོད་རེད། དེ་རིང་ད་ལྟ་དགོང་དག་ཡོང་ན་ཧ་མ་གོ། དེ་ནི་འོ་ཐུག་ཟེར། ད་མ་ཎི་ལག་འཁོར་དེ་འགྲུབ་མ་སོང་། ད་ཆ་ཚང་ད་ལྟ་འགྲུབ་པ་དེ་ང་རང་པས་མི་མང་གི་དད་པ་དམ་ཚིག་དང་ང་རང་གི་དད་པ་དམ་ཚིག་དེ་འོ་ད་དེ་བསམ་དོན་ལྷུན་གྱིས་གྲུབ་སོང་བསམ་ནས་ང་རྗེས་སུ་ཡི་རང་། འོ་ཐུགས་རྗེ་གནང་། ང་ཚོའི་ད་ལྟ་ཚོགས་ཆུང་དེ་གའི་རྩིས་པ་ཚེ་དོན་གྲུབ་ལགས་ཡ་རྩིས་མདོར་བསྡུས་ཤིག་མར་སྙན་སྒྲོན་ཞུ་རོགས་བྱས་ཅེས་ཞུ་གི་ཡིན། བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས། འདི་ཕྱི་གཉིས་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདིར་ཡང་ང་རང་ཚོ་གྲོང་སྡེ་ཨེམ་གྱི་མ་ཎི་ལྷ་ཁང་ལེགས་པར་གསར་བཞེངས་གྲུབ་པའི་རྟེན་འབྲེལ་མཛད་སྒོ་ལ་ཕེབས་པའི་གཙོ་བོ་ང་ཚོའི་སྦྱིན་བདག་རྣམ་པ་གཉིས་དང་མི་མང་ཚང་མ་ལ་ཨ་ནི་ང་རང་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། རེད་བ། དེ་ནས་ད་ངེད་ཀྱི་རྩིས་ཁྲ་འདི་མར་སྒྲོག་སྦྱང་ཞུ་གི་ཡིན། རེད་བ། ཚོགས་གྲངས་མ་བཅུག་སྔོན་ལ་ཨ་ནི་གསལ་བཤད་འབུལ་ཅིག་ཞུ་གི་ཡིན། གསལ་བཤད་དེ་ག་རེ། རྩིས་ཁྲ་གི་ད་ཡོང་ཁུངས་ཅིག་ཡོད་རེད་བ། ཡོང་ཁུངས་དེ་ག་ནས་རེད་ཟེར་ན། སྦྱིན་བདག་རང་གི་ཐད་ཀར་ག་ཚོད་རེད། དགོས་མཁོ་ཁག་དབུལ་རྩིས་གནང་བ་གཅིག་དང་། གཉིས་པ་དེ་ང་རང་ཚོ་གི་རྩིས་པ་ད་ཚང་མས་མཁྱེན་གྱི་ཡོད་རེད། ཚེ་རིང་དབང་མོ་ལགས་ཀྱིས་ཨ་ནི་ཉོ་ཆ་གང་གཟིགས་པ་དེ་ཚེ་རིང་དབང་མོ་གིས་གཅིག་གཅིག་གཉིས་གཅིག་ཐོ་འགོད་དང་བིལ་གཞི་བཟུང་ཐོག་ནས་ཨ་ནི་རྩིས་ཁྲ་ནས་འདི་ལ་གཞི་བཅོལ་ནས་ཨ་ནི་ངས་རྩིས་ཁྲ་དེ་ཕྱོགས་བསྡོམས་ཞུས་པ་ཡིན་ཞུ་ཡ་ཡིན། རེད་བ། ཨ་འདི་ནི་ད་རྩིས་ཁྲ་དེ་མར་སྒྲོག་སྦྱང་ཞུ་བ་ཅིག་ཨ་ནི་ཚང་མས་གསན་རོགས་གནང་། ད་འདི་འདི་རེད། ཀོ་ལི་གྷལ་དོན་ལྡན་གླིང་གཞིས་གྲོང་ཨང་13གྱི་མ་ཎི་ལྷ་ཁང་བཞེངས་གནང་སྟེ་ལོ་མང་སོང་བར། ད་ང་ཚོའི་མ་ཎི་ལྷ་ཁང་དེ་བཞེངས་ནས་ལོ་མང་པོ་སོང་བ་རེད། སོང་དུས་སྒང་ལ་ད་དེ་རྙིང་པ་རུ་དེ་ཆགས་ཡོང་དུས་སྒང་ལ། གཏོང་ཕོད་ཅན་གྱི་སྦྱིན་བདག་ཅོ་རྡོ་རྗེ་ལགས་ནང་མི་འཁོར་བཅས་ནས། ད་དེ་འགྲེལ་བཤད་ཞུ་མ་བར་ཚང་མས་མཁྱེན་གྱི་རེད་བ། མ་ཎི་ལྷ་ཁང་གི་ཕྱི་ནང་བཀོད་པ་དང་། མ་ཎི་འཁོར་ཆེན་དང་ར་བ་སོགས་བཀོད་ལེགས་གསར་བཞེངས་གནང་བར་ཐོག་མར། ད་དེ་གསར་བཞེངས་གནང་བ་རེད་ཟེར་ན། ཐོག་མར་ག་འདྲ་ཟེར་ང་ཚོ་འགོ་ག་འདྲ་བཙུགས་པ་རེད་ཟེར་ན། བོད་རྒྱལ་ལོ་2150། ཕྱི་ལོ་2023ཟླ་བ་5པའི་ཚེས་1། གཟའ་སྐར་ཕུན་སུམ་ཚོགས་པའི་ཉིན། མཁྱེན་ལྡན་དགེ་སློང་བློ་བཟང་ཆོས་འཕེལ་ལགས་མཆོག་དབུ་བཞུགས་ཀྱིས་གེགས་དང་བར་ཆད་ཞི་བའི་ས་ཆོག་རྡོ་ཆོག་སོགས་རབ་གནས་ལེགས་པར་གནང་སྟེ། དེ་ཉིན་ནས་བཟུང་། དེ་ཉིན་མོ་ད་ག་རང་ནས་བཟུང་ནས་ནི་ལས་གཞི་དངོས་སུ་འགོ་བཙུགས་ཀྱིས། ཕྱི་ལོ་2024ཟླ་བ་4པའི་ཚེས་18ཉིན་བར་འགྲོ་སོང་རྩིས་ཁྲ་སྙིང་བསྡུས་འགོད་འབུལ་ཞུས་པ། ད་དེ་རེད། སྙིང་བསྡུས་རེད། རེད་བ། ད་དང་པོ་དེ་ལ་རེད་བ། མ་ཎི་ལྷ་ཁང་གསར་བཞེངས་ཆེད་དངོས་རིགས་ཡོངས་རྫོགས་དང་ཙག་ཙིག་སོགས་ལ་སྒོར་འབུམ་12དང་སྟོང་ཕྲག་66,193། གཉིས་པ་དེ་ལ་ཨར་ལས་སོགས་ལས་མིའི་གླ་ཆ་འབབ་སྒོར་འབུམ་གཉིས་དང་སྟོང་ཕྲག་69,150། དེ་ནས་གསུམ་པ་དེ་ལ་སངས་རྒྱས་སྟོང་སྐུ་དང་པཎ་གྲུབ་17གྱི་སྐུ་པར་ལ་བླུ་ཡོན་འབབ་ལ་སྒོར་འབུམ་གཅིག་དང་། འབུམ་གཉིས་དང་ཆིག་སྟོང་། འབུམ་གཉིས་དང་ཆིག་སྟོང་ནང་ལོགས་ལ་སངས་རྒྱས་སྟོང་སྐུ་དང་པཎ་གྲུབ་17འདུག་ཨ་ཧོ་འདི་བླུ་ཡོན་ཞེས་པ་དེ་ལ། ད་བཞི་པ་དེ་ལ་ལྷ་བྲིས་ཚོན་རྩི། ལྷ་བྲིས་ཀྱི་ཚོན་དང་རྩི་དེ་ཚོ་རེད་བ། ལེགས་བཞེངས་པའི་དེ་ད་ང་ཁྱེད་དུ་ལེགས་པར་བཞེངས་པའི་གླ་འབབ་སྒོར་འབུམ་གཅིག་དང་སྟོང་ཕྲག་13། འདུག་སེ་བརྗོད་ཚེ་ད་དེ་འདྲ་བར་དུ་རྩིས་རོབ་རྩིས་འདུག་སེ་རེད། རེད་བ། དེའི་གོང་གསལ་རྩིས་ཁག་བཞི་བསྡོམས་པས་ད་ག་ཚོད། ད་དེ་འདྲ་བར་དུ་ག་ཚོད་སྦྱིན་བདག་ལ་གི་འགྲོ་སོང་ག་ཚོད་གནང་རེད་ཟེར་ན། འབུམ་18དང་སྟོང་ཕྲག་49,343། ད་རྩིས་ནང་ལ་ང་ལ་རྩིས་ཁོ་རང་གཉིས་ཚོགས་ནས་ད་རྩིས་བྱུང་བ་དེ་ལ་འདི་རེད་ན། དེའི་སྒང་ལ་བསྟོད་པ་དེ་འདྲའི་གནོད་པའི་ཕལ་ཆེར་ཕལ་ཆེར་འགྲོ་སྲིད་ཀྱི་རེད་བ། ག་དུས་ནས་གི་ཐོག་མ་སླེབས་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ང་ལ་རྩིས་ཁོངས་ལ་བྱུང་བ་དེ་ལ་འོ་ད་དེ་འདྲ་ཕྱོགས་བསྡོམས་དེ། འབུམ་18དང་སྟོང་ཕྲག་49,343བྱས་རེད་བ། ཟུར་གཅོད། ཟུར་གཅོད་དེ་ག་རེ་རེད་ཟེར་ན། སྦྱིན་བདག་ནས་ཐད་ཀར་དང་པོ་མ་ཎི་ལ་འགོ་བཙུགས་བཅུག་ཏུ་ཅ་ལག་ཉོ་ཡ་ལ་སོགས་པ་བར་དུ། ཟངས་དང་དེ་ཚོ་གི་ཆ་རྐྱེན་དང་ནང་བཞིན་སྐུ་བཞེངས་ཡས་ཚོན་རྩི་བཏང་ཡས་དེ་ཚོ་སྦྱིན་བདག་གི་ཐད་ཀར་གནང་རྒྱུ་དེ་སྦྱིན་བདག་རང་གི་ཐད་ཀར་འགྲོ་སོང་ ད་རྩིས་པ་སྟབས་བསྟུན་མེད་པའི་སྦྱིན་བདག་གི་ཐད་ཀར་ང་ལ་འགྲོ་སོང་ཕྱིན་པ་ཐོ་འགོད་ཞུས་པ་དེ་ལ། 9073,515། ད་དེ་ནི་དངུལ་གཉེར་ང་རང་ཚོའི་གི་ཚེ་རིང་དབང་མོ་ལགས་ནས་ཨ་ནི་བིལ་དང་རྩིས་ཁྲ་རེ་རེ་བཞིན་དེབ་འགོད་ཞུས་པ་དེའི་ཕྱོགས་བསྡོམས་དེ་ལ། 875,828། དེ་བྱས་ཕྱོགས་བསྡོམས་གོང་དུ་ཞུས་པ་བཞིན། 1834343་གྱི་རྩིས་ཁྲ་རོབ་བསྡུས་སུ་འདི་མི་མང་ལ་སྙན་སྒྲོན་ཞུ་ཡིན། ཚང་མས་ཀྱི་སྦྱིན་བདག་ལ་བཀའ་དྲིན་ཆེ་ཟེར་ཕྱག་ཤུགས་ཆེར་བསྟར་རོགས་གནང་། ཐུགས་རྗེ་ཆེ། སྤྱི་བཏང་གི་རྩིས་ཁྲ་མདོར་བསྡུས་ཅིག་ཞུས་ཡོད་རེད། ད་གྲུབ་ཡོད་མ་རེད་ད། ད་ལྟ་འདི་ག་ག་རེ་བསྡད་ཡོད་རེད་ཟེར་ན་རྣམ་པ་ཚོས་ཕལ་ཆེར་མཁྱེན་མདོག་ཁ་པོ་རེད། མ་ཎི་ལག་འཁོར་དེ། མ་ཎི་ལག་འཁོར་དེ་ལ་ཡ་གར་ས་ཁོ་རང་ལ་ཡ་300,000་ལྷག་ཙམ་རེད། ད་དེ་ག་ལ་མ་ཎི་རེ་རེ་སླེབས་ཡོང་གི་རེད་བ། ག་ད་ད་ཆ་ཚང་ཅིག་སྡོམ་རྒྱག་ཡོང་ན་ལས་ཀ་ཞུ་བྱས་པ་ཡིན་ན། 23,034་སླེབས་ས་རེད་ད། ཙམ་ད་འདི་གའི་ཚང་མ་ང་རང་ཚོ་ག་རེ་ཡོད་རེད་ཟེར་ལབ་ན། ད་ད་འདི་ནས་ཡང་ཐུགས་རྗེ་ཞུས་སོང་། ཨ་མ་དེ་རྒན་ཨ་མ་དེ་ད་ཁོ་རང་ད་རྡོ་རྗེ་ལགས་རང་རེད་ད། རྡོ་རྗེ་ལགས་ནང་མི་རེད། དེ་ཡིན་དུས་ཙམ་པ་འདི་ཚོ་ཡག་པོ་ཅིག་མཁྱེན་པ་གནང་རོགས་གནང་། ཡིན་ཤོག་དེ་ནས་བསོད་ནམས་ལགས་དེ་ནས་མ་དེ་ནས་ཞུ་རོགས། ཨ་ནི་མིང་སྤེལ་བ་དང་ཚང་མ་ཕེབས་རོགས་བྱས་ཞུ་གི་ཡིན། ད་དེ་ནས་རྒྱབ་མགོན་ལགས་དང་ཞུ་དོན་འཐུས་མི་བཞི། ཏོ་ཞུ་བ་དེ་ཏོ་ཞུ་བ་ད་ག་ཚོད་ད་དེ་རེད་ཨ་ལེན། དེ་ལ་ཡང་ཕེབས་རོགས་བྱས་ཨ། ད་དེ་མ་མིང་སྤེལ་བ་དང་ཕེབས་རོགས་གནང་། ད་ལྷ་བྲིས་པ་ད་རྣམ་པ་ཚོ་གཟིགས་རྒྱུ་དེ་རེད། དེ་ད་དཔེ་འདི་གའི་ཆ་ཚང་ཞེ་པོ་ཅིག་སྐུ་ངལ་བསྐྱོན་སོང་བ་སྐུ་ཉིད། དེ་སྔོན་ལ་ཡ་གཞན་དག་ལྷ་བྲིས་ཀྱི་སྐད་བཏང་རྒྱུ་ཞེ་པོ་ཅིག་གོང་ཆེན་པོ་བསྐྱོན་པ་རེད། དེ་བྱས་ད་ཁོ་རང་གཉིས་དེ་བྱས་བྱས་གང་ལྟར་དེ་འདྲ་ཞིག་ཐོག་ནས་གང་ལྟར་ཚང་མས་མཐོང་ཡི་ཡོད་ཟེར་བ་དེ་ཁོ་རང་གཉིས་རེད། དེ་དུས་ལྷ་བྲིས་པ་འཇིགས་མེད་དབང་ཕྱུག་ལགས་དེ་འདྲ་ཕེབས་རོགས་བྱས་ཞུ་གི་ཡིན། དྭགས་པོ་དགྲ་འདུལ་ལགས་ཕེབས་རོགས་གནང་། ད་ལྟའི་ཡུ་ཊུབ་སོགས་སྐལ་བཟང་ཕུན་ཚོགས་ལགས་ཡོད་འདུག་སྐལ་བཟང་ཕུན་ཚོགས་ལགས་ཕེབས་རོགས་བྱས། ད་མ་དགྲ་འདུལ་ལ་ག་རེ་ཟེར་ན། ང་གཉིས་རྒན་པོ་གཉིས་ཀྱིས་དུག་ལོག་བཀྲུས་ནས་ཁ་ལག་བཟོ། དཀའ་ལས་ཁག་ཡོད་པ་མོ་ན་ཡོད་ད་ད་ད། འོ་དེ་དེ་རེད། དེ་ནི་ང་དེ་ནི་ཕར་འགྲོ་དེ་མོ་དེ་རི་སྐྱིད་ལ་འདུག་ཐང་ཆགས་དེ་རེད། དེ་ཚོ་བསོད་ནམས་ལགས་ཕེབས་རོགས། ད་བསོད་ནམས་ལགས་དེ་རེད། རྣམ་པ་ཚོ་ཚང་མས་གཟིགས་རེད། ང་རང་ཚོ་སྔོན་མ་མ་ཎི་ལ་ཆུང་ཆུང་བྱས་འགྲོ་ས་ཡོད་ལ་མེད་ལ་བྱུང་བ། བསོད་ནམས་ལགས་ཞིང་ཁ་ག་ཚོད་ཐིག་རྒྱག་གི་ནས་རྒྱབ་སོང་བ་རེད། ཅེས་བྱས་ནས་ད་ཐག་སྐོར་བྱས་ནས་རྦད་དེ་ལྷས་བཟོ་རེད། དེ་ཚོ་དེ་དག་གི་ཐུགས་རྗེ་ཆེ། ཨ་ནི་དེ་ཡ་ཞལ་ཏ་བཞེས་རོགས་གནང་། ད་ལྟ་བསོད་ནམས་ལགས་ཀྱི་ཞིང་ཁ་ང་ཚོ་སྤྲད་དེ། དེ་ནས་ག་ཚོད་ཟ་གི་ཡིན་ན་ཟ། ཟ་ཐུབ་ཀྱི་མི་འདུག་དེ་ནས་རྒྱ་གར་གྱི་ལས་ཀ་བྱེད་མཁན་དེ་རྒྱུགས་ཁ་ནས་དེ་མི་འདུག་རྒྱ་གར་གྱི། ཁོ་ར་ད་ལྟ་སྤྲད་དུ་མ་ཕུ་ནུ་གསུམ་དུ་ཟ་ཐུབ་ན་མ་ཎི་ལག་པ་དུ་གུ་ཡངས་པོ་ཞུ་གི་ཡོང་གོ་ཁྱོད་ནི་ཁོ་ར་ལས་ཀ་ཡོད་མ་རེད། ཐུགས་རྗེ་གནང་། ད་རྒྱ་བོད་ལགས་དང་ཞི་མཐུན་འཐུས་མི་ཚོ་ཕེབས་རོགས་གནང་། ལགས་སོ་ཐུགས་རྗེ་གནང་། རྒྱ་བོད་བྱམས་པ་ལགས། ཞི་མཐུན་འཐུས་མི་ཕེབས་རོགས་གནང་། ད་ཞུ་ཡང་ལན་ཅོར་མ་ཡོད་རེད། ཞི་མཐུན་འཐུས་མི་རེད་ད་དང་པོ། ཞི་མཐུན་འཐུས་མི་ཕར། ད་སོང་ན་ཞི་མཐུན་འཐུས་མི་རེད། ད་ད་ད་ང་ཚོ་ད་ཞི་མཐུན་འཐུས་མི་རེད། ད་དེ་ཤེས་ད་ཡོད། ཁོང་ཚོ་ཁ་བཏགས་གཞན་པ་དེ་གི། ད་ད་ལྟ་སྦྱིན་བདག་འདི་གསུང་གི། དེ་མ་ཎི་ལྷ་ཁང་རྒྱབ་བྱས་བྱས་ནས་དེ་ཚོགས་ཆུང་ཞིག་བཟོས། འདི་ནང་ཕྱག་ལས་གནང་བསྡད་མཁན་ཅིག་ཡོད་རེད་བ། འདི་གས་དེ་ཡ་ཨ་ནི་མཇལ་དར་ཅིག་ཕུལ་གི་ཡིན་གསུངས་པ་རེད། བཀྲ་ཤིས་ཟླ་བ་ལགས་ཕེབས་རོགས་གནང་། བུམ་ཆེན་སྐྱིད་པོ་ཕེབས་རོགས་གནང་། ཚེ་དོན་གྲུབ་ཕེབས་རོགས་གནང་། ཚེ་རིང་ཕེབས་རོགས་གནང་། ཨ་ནི། ཚེ་དོན་གྲུབ་བཅས་ཚོགས་ཞུགས། ད་ལྟ་ཚོགས་ཐུན་དང་པོ་ང་ཚོ་མི་དྲུག་བསྐོས་ཡོད་རེད། དེ་ནས་བཀྲ་ཤིས་ལགས་དེ་ནས་ཞུགས་མི་འདུག་འདུག་ཟེར་ནས་དེ་ནས་ཚོགས་ཆུང་ལྔ་གི་འཐུས་པ་བྱས་ཡིན། དེ་ནས་ད་ལྟ་ཁོ་ཚོ་ཚོགས་ཆུང་ལྔ་ལ་གཟུགས་པོ་གི་དཀའ་ངལ་ལས་སེམས་པའི་དཀའ་ངལ་མང་པོ་བྱུང་ཤག་སྟབས་མི་བདེ་བོ་ཁོ་ར་ད་རྒྱ་གར་ཡོང་རོགས་མ་བྱས་སོ་སེམས་པ་སུ་ནུ་དེ་དཀའ་ངལ་ཞུ་ཡོད་རོགས་ད་དེ་གཟུགས་པོ་དེ། དེ་ང་རང་ཡོང་དུས་ག་ལ་ཁོང་ཚོ་ཕ་ག་བསྡད་དུས་ག་ལ་དེ་འདྲའི་སྐད་ཆ་ཕོན་བཏང་ཡོང་དུས་ག་ལ་དཀའ་ངལ་འཕྲད་དུས་དེ་ང་རང་བསྡད་དུས་དངོས་སུ་ཁོ་རང་རེད། ད་ཁོ་རང་བས་ཀྱི་ད་ཁོང་ཚོ་ལ་ག་རེ་བྱས་པ་དེ་ང་ལ་བསྡད་བྱུང་བ་རེད། ད་འོ་འདུག་ཟེར་དུས་ག་ལ་ཁོང་ཚོ་གི་སྐུ་ངལ་འཛེམ་མེད་ཀྱི་ཐོག་ལ་དེ་འདྲའི་དངོས་གནས་དྲང་གནས་འབད་བརྩོན་བྱས་ནས། ག་རེ་ཅ་ལག་ག་རེ་དགོས་ན་དེ་ནི་ཚང་མ་གི་མཐུན་རྐྱེན་རོགས་པ་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་། དེའི་ནང་ནས་དེ་ནི་ད་སྐད་ཆ་རྡོག་རྡོག་ཞུ་དགོས་རེད་བ། དེའི་ནང་ནས་འབུམ་ཆུང་སྐྱིད་པ་དང་། བུ་ཟླ་བ་བཅས་བཀྲ་ཤིས་ཟླ་བ་ཁོང་ཚོ་གསུམ་གྱི་ཚེ་རིང་དོན་གྲུབ་ཁོང་ཚོ་དཔེ་གང་མི་དེ་རིང་གི་རོགས་པ་རྒྱབ་སྟེ་ཅ་ལག་ག་རེ་དགོས་ན་ད་ཁོ་རང་དཀའ་ངལ་ཁྱོན་ནས་སྤྲད་མ་སོང་། ཐུགས་རྗེ་ཆེ་དང་སྙིང་ཐག་པ་ནས། དང་པོ་དེ། བཀྲ་ཤིས་ལགས། བཀྲ་ཤིས་ལགས་དེ། ཚེ་རིང་དོན་གྲུབ་ལགས་ཕེབས་རོགས་གནང་། ཕྱག་ཤུགས་བརྡབ། བུམ་ཆུང་སྐྱིད་པོ་ཕེབས་རོགས་གནང་། ཨ་ནི་ཚེ་རིང་ལགས་ཕེབས་རོགས་གནང་། ད་འདི་ཕལ་ཆེར་ང་ཡིན་པ་འདྲ་བོ་འདུག་བུ་ཟླ་བ་ཟེར་བྲིས་ཤག་རྨོ་མོ་ལོ་ཆེ་ཆེ་ཡིན་གྱི་རེད་ད། རྨོ་མོ་ལོ་ག་ཚོད་རེད། རེད། ག་ཚོད་རེད། ཨ་ལེ། ལོ་ད་ཕ། ཨ་ལེ། ཞབས་ཞུ་ག་ཚོད་ལུས་པའི་ང་རྩིས་མེད་ཤེས། 60་སླེབས་མེད་ར། ག་ཚོད་རེད། ག་ཚོད་སླེབས་བར་ད། ཞབས་ཞུ་ག་ཚོད་ལུས་པའི་ཆོག་ཞབས་ཞུ་88་89་ལས་པའི་ 89་དོ་ཡིན་གྱི། 89་དོ་ར། 89་ལས་པའི་འོ་འདྲ་ལས་པའི་རེད་ད། རྨོ་མོ་ག་ཚོད་རེད་ལོ། 80། 80་རེད། ཨ་ལེ། ཨ་མ་ལ་ཚོ་དེ་ནས་ཧ་དེ། ངའི་ཨ་མ་ཨ་ལེ་ཕ་ཕྱི་རྒྱལ་ཁེ་ན་ཌ་ལ། ཁེ་ན་ཌ་ལ། ཀུན་ནས་ལོ་རྒན་ཤོས་ཡིན་ཟེར་ད་རྨོ་མོ། ལོ་ཆེ་ཤོས་རྨོ་མོ་ཡིན་རེད་ཡ། ད་གྲོང་སྡེ་ནང་ལ་ང་ཆེ་ཤོས་ཡིན། གྲོང་སྡེ། ཡིན་པ་རེད། ཨོ་ཅོ་གསུམ་པ། ཨ་ལེ། ཨོ་ཅོ་ལོ་ཆེན་པོ་རེད་ད་མེད་ཁ་ཐང་པོ་འདུག་ཨ། རང་ལ། ཨོ་ཅོ་དཔེ་ཐང་པོ་ཨ་མ། ཨོ་ཅོ་དཔེ་ཐང་པོ་འདུག་ཡག་པོ་རེད། པ་ར་དེ་སྟེ་མེད་ཟེར། ཉོབ་ཏོ་ཤོ། ཨེ་འདྲ་རང་རེད། པས། ཉོབ་ཏོ་འགྲོ། སང་ཁྱོད་ག་ཤ་སང་། ཨ་ལེ། དེ་ནས་ཁོ་ཆིབས་བསྒྱུར་གནང་ནས་ཨ་ནི་ཁོ་རང་དུ་ཕོ་བྲང་དུ་དཀོན་གཉེར་ལ་བཞག་རེད། ཨ་ལེ་ལེ། ཕོ་བྲང་དཀོན་གཉེར། ཕོ་བྲང་དཀོན་གཉེར། ད་དེ་ནས་མར་ཉེ་བོ་རེད་བ། དེ་ནས་མར་ཡོང་བྱས་ཨ་ནི་དེ་མ་ནེ་དེ་ཁོ། དེ་དུས་ཉི་མ་ཏག་ཏག་བསྐོར་དགོས་པ་རེད། ད་དེ་བསྐོར་བྱས། ད་ང་ཚོ་ཨ་མ། ངའི་ཨ་མ་དང་འོ་དེ་ཚོའི་གྲངས་ཁོ་ཚོ་རྒན་གོག་ལྔ་དྲུག་ཅིག་ཡོད་རེད། ཁོ་རང་ཚོ་དེ་ལ་དགོང་དྲོ་དེ་ལ་འཛོམས་ཏེ་སྐད་ཆ་བཤད་བྱས་བསྡད་ཡོད་རེད། དེ་དེ་འདྲ་བྱས་ནས་ད་མ་ནེ་རང་གསུང་ཆོས་དེ་ཉིན་གུང་གི་དེ་ནས་སྐུ་ཞབས་དེ་ད་དེ་ཤུགས་བྱས་ནས་བསྐོར་གི་རེད། ཤུགས་བྱས་ནས་བསྐོར་རེད། མ་ནེ་ཐུག་གི་ར་ཐུག་ཟེར་གི་ར། དེ་ནས་ཡ་ཅིག་དེ་ཚོ་ཁོ་སྐུ་ཞབས་དེ་ཆིབས་བསྒྱུར་གནང་། དེ་ད་རུང་ད་ཐེངས་ད་ཁོ་ད་འདི་འདྲ་ཅིག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཞིང་། ཁོ་རང་དུ་བལྟས་ཡང་མི་དང་། དེ་ནས་ང་ཚོས་ཅིག་ཨ་མ་དེ་ཚོ་ཨམ་ཅོག་ཚ་བ་དེ་རང་ཁ་རོག་པ་དེ་སྐོར་རེ་ཞིག་རྒྱག་ང་རང་མི་མཐོང་བ་མེད་ར། ཁོ་རེ་ཁོ་ཚོ་གང་ཟེར་གྱི་འདུག་ཉོན་དང་། ཅིག་ཟེར་གྱི་འདུག་ཟེར་ན། ཁོ་མ་ཎི་པདྨེ་ཧཱུྃ་ཟེར་གྱི་འདུག་མི་མེད་པ་ཟེར་མི། ཨ་ནི་ཁྱོད་རང་ཚོ་ལ་རྒྱབ་ལོག་མ་དེར་ལྟོས་དང་ཟེར་མི་ཆེ་ཡིན་ཡ་ར། ཁོ་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཁོ་ནི་ཞིག་ཨ་ལེ། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་ཟེར། དེ་ནས་ཁོ་མ་ཎི་པདྨེ་ཧཱུྃ་དེ་ཅིག་ཨ་ནི་ཁོ་རང་ཚོ་ཧམ་ས་ཧ་དེ་ཚུར་དེ། ཨ་ནི་ཁོ་དེ་འདྲས་ཟེར་གྱི་འདུག་ཟེར་བ་འདི་བྱུང་། མ་ཎི་བ། རེད། ཨོ་འདི། ཡ།